བསྟན་འཛིན་ལྷ་མོ་ཡིན། བསྟན་འཛིན་ལྷ་མོ་ཡིན་ད་ལ། གཉིས་པ་དེ་འདི་ད། བོད་ཡིག་ལ་དབྱངས་ག་ཚོད་ཡོད། བོད་ཡིག་ལ་དབྱངས་བཞི་ཡོད། བོད་ཡིག་ལ་དབྱངས་བཞི་ག་རེ་ག་རེ་རེད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། བཅས་བཞི་རེད། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཡ་ད་བསྟན་འཛིན་ལྷ་མོ་ཡིན་ད་ལོ། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་ཡིན་ད་ལོ། བསྟན་འཛིན་དབྱངས་སྒྲོན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་ཡིག་ལ་དབྱངས་ག་ཚོད་ཡོད། དབྱངས་བཞི་ཡོད་རེད། བོད་ཡིག་དབྱངས་བཞི་ག་རེ་ག་རེ་རེད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ནི། བ་འོ་ཅ་ས། དབྱངས་བཞི། དབྱངས་བཅས་བཞི་རེད་ལ་ད། བཅས་བཞི་ཡོད་རེད། ཐུགས་རྗེ་ཆེ། དཔེ་ཡག་པོ། ཡ་ད་ལྷ་བཟང་ཚེ་རིང་ད། ལྷ་བཟང་ཚེ་རིང་། ཨོ་ད་མགྱོགས་པོ་མགྱོགས་པོ་ད་ང་ཚོ་ལྷ་བཟང་ཚེ་རིང་ད། ལྷ་བཟང་ཚེ་རིང་། ལྷ་བཟང་ཚེ་རིང་ལགས། ཨོ་ལྷ་བཟང་ཚེ་རིང་། ཡིན་ད། ད་འདི་ཡིན་ད། བོད་ཡིག་ལ་དབྱངས་ག་ཚོད་ཡོད། བོད་ཡིག་ལ་དབྱངས་བཞི་ཡོད། དབྱངས་བཞི་ག་རེ་ག་རེ་རེད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཁང་གསར། ཡིན། བཅས་ཡིན། བཅས་བཞི། ཨོ་ཡ། ཐུགས་རྗེ་ཆེ། ཨོ་ཡ། ད་ཁང་གསར་ཚེ་སྒྲོན་ཡིན་ད་ལོ། ཁང་གསར་ཚེ་སྒྲོན། དེའི་རྗེས་ལ་བསྟན་འཛིན་བྱང་ཆུབ། དེའི་རྗེས་ལ་བསྟན་འཛིན་ཆོས་ཀུན། ཨོ་ཡ། ཁང་གསར་ཚེ་སྒྲོན། ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས། རང་བདེ་པོ་ཡིན་པས། ང་བདེ་པོ་ཡིན། ཨོ་ཡ། ང་ལ་དྲི་བ་ཡོད། ལན་རྒྱབ་ཤོག་ཨ། ལགས་སོ། བོད་ཡིག་ལ་དབྱངས་ག་ཚོད་ཡོད། བོད་ཡིག་ལ་དབྱངས་བཞི་ཡོད། དབྱངས་བཞི་ག་རེ་ག་རེ་རེད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། བཅས་བཞི་རེད། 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 ཐུགས་རྗེ་ཆེ། ཡ་བསྟན་འཛིན་བྱང་ཆུབ་ཡིན་ད། བསྟན་འཛིན་བྱང་ཆུབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་ཡིག་ལ་དབྱངས་ག་ཚོད་ཡོད། བོད་ཡིག་ལ་དབྱངས་བཞི་ཡོད། དབྱངས་བཞི་ག་རེ་ག་རེ་རེད། དབྱངས་བཞི་ནི་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། བཅས་བཞི་རེད། ཨོ་ཡ། ཐུགས་རྗེ་ཆེ། ཡ་བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་ཡིག་ལ་དབྱངས་ག་ཚོད་ཡོད། ཨ་གི་གུ་ཨི། དབྱངས་ག་ཚོད་རེད། དང་པོ་དབྱངས་ག་ཚོད་རེད། དབྱངས་བཞི། ཨོ་ཡ། ཐུགས་རྗེ་ཆེ། དབྱངས་བཞི། དབྱངས་བཞི་ག་རེ་ག་རེ་རེད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། བ་འོ་ཅ་ས་བཅས་ལ་ད། འོ་ཅ་ས་བཅས། བ་འོ་ཞ་གི་གུ་བཞི། འོ་ཞ་གི་གུ་བཞི། ཡ་ན་རོ་ཡོ་ད་ཡོད། ཡོ་ད་ཡོད། ཨོ་བཅས་བཞི་ཡོད་ཟེར། ཨོ་ཡ། ཐུགས་རྗེ་ཆེ། ཡ་ད་འདི་རྗེས་ལ་དགྲ་འདུལ་ཀུན་བཟང་རེད་ད། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་། ཨོ་ཡ། དགྲ་འདུལ་ཀུན་བཟང་ཡིན་ད། དགྲ་འདུལ་ཀུན་བཟང་ལགས་བཀྲ་ཤིས་བདེ་ལེགས། དགྲ་འདུལ་ཀུན་བཟང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། དགྲ་འདུལ་ཀུན་བཟང་ལགས་ང་ལ་དྲི་བ་གཉིས་ཡོད། འདི་ལན་སྐྱོན་ད་ལོ། ཨ་ཡ། བོད་ཡིག་ལ་དབྱངས་ག་ཚོད་ཡོད། བོད་ཡིག་ལ་དབྱངས་བཞི་རེ་ ཨོ། ཡོད། དབྱངས་བཞི་ག་རེ་ག་རེ་རེད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། བཅས། བཅས་བཞི་རེད། བཞི་རེད། བཅས་བཞི་རེད། ཐུགས་རྗེ་ཆེ། ཨོ་ཡ། དེའི་རྗེས་ལ་བསྟན་འཛིན་ནོར་འཛོམས་ཡིན་ད། བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས་ཡིན་ད་ལོ། ཨོ་ཡ། བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་གདོང་སྟོན་དང་། གདོང་མ་ག་བྲོས་ག་བྲོས། བསྟན་འཛིན་ནོར་འཛོམས། བོད་ཡིག་ལ་དབྱངས་ག་ཚོད་ཡོད་རེད། དབྱངས་བཞི་ཡོད་རེད། དབྱངས་བཞི་ག་རེ་ག་རེ་རེད། གི་གུ། ཞབས་ཀྱུ། རྩེ་མོ། ན་རོ། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ། བསྟན་འཛིན་འཇིགས་མེད་ད་ལ། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་ལ། ལགས་སོ། ཨོ། བསྟན་འཛིན་འཇིགས་མེད་ལགས། བོད་ཡིག་ལ་དབྱངས་ག་ཚོད་ཡོད། བོད་ཡིག་ལ་དབྱངས་བཞི་ཡོད། ཨོ། དབྱངས་བཞི་ག་རེ་ག་རེ་རེད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། བཅས་བཞི་རེད། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཡང་བསྐྱར་བསྟན་འཛིན་འཇིགས་མེད་ལ་དྲི་བ་རེད་ད། བོད་ཡིག་ལ་གསལ་བྱེད་ག་ཚོད་ཡོད། གསལ་བྱེད་30། ཨོ། གསལ་བྱེད་30་གི་དང་པོ་དེ་ག་རེ་རེད། ཀ། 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 དང་པོ་ཀ་ར། ཨ་ནི་མཐའ་མ་དེ་ག་རེ་རེད། 30་དེ་ག་རེ་རེད། མཐའ་མ་དེ་ག་རེ། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ། དེའི་རྗེས་ལ། བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན་ཡིན་ད། བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན་ལ་བོད་ཡིག་ལ་གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་30། གསལ་བྱེད་30་ག་རེ་ག་རེ་རེད། གསལ་བྱེད་30་ག་རེ་ག་རེ་རེད་ལབ་ད། ལབ་ད། ཀ། ཀ་ཁ་ང་། ཅ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ར་ལ་ཞ་ས་ཧ། གཉིས་བྱས་གཅིག་བྱས། དཀྱིལ་མ་ལ་དཀྱིལ་མ་ལ་ཡང་བསྐྱར་འགོ་ནས་ཡིན་ད། མཉམ་དུ་ཡིན་ད། ང་གཉིས་མཉམ་དུ་ཡིན་ད་ལོ། ཡིན་ད། བསྟན་འཛིན་ཆོས་ཀུན། ཡིན་ད། གཅིག་གཉིས་གསུམ། ཀ། ཡིན་ད། ཡ། བསྟན་འཛིན་ཆོས་ཀུན་ཡིན་ད། ཡིན་ད། ཀ། ཀ། ཡ། མཉམ་དུ་མཉམ་དུ་ཡིན་ད། གཅིག་གཉིས་གསུམ། ཀ་ཁ་ག་ང་། ང་། ཅ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ། ར། ར་ལ་ཞ་ས་ཧ་ཨ། 30། ཐུགས་རྗེ་ཆེ། ཡ། ད་དེ་ཡིན་ད་དེ། ལྷ་བཟང་ཚེ་རིང་། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་བྱང་ཆུབ། ཁང་གསར་གསལ་སྒྲོན། བསྟན་འཛིན་ལྷ་མོ། དགྲ་འདུལ་ཀུན་བཟང་། རང་ཚོ་ཚང་མ་སྐད་གློད་ཨ། ངེད་ཀྱི་དྲི་བ་ཀུན་ལན་མགྱོགས་པོ་མགྱོགས་པོ་རྒྱག་ཤོག་ལོ། ཚང་མ་མཉམ་དུ་རེད་ད། མཉམ་དུ། དྲི་བ་མཉམ་དུ་རེད་ད་ལོ། འོ་ཡ། ད་ཡིན་ད། ཚང་མ་སྐད་གློད་པ། བསྟན་འཛིན་ཁང་གསར་གསལ་སྒྲོན་སྐད་གློད་ཤིག་འོ་ཡ། ད་ལྟ་བསྟན་འཛིན་ཆོས་ཀུན་བྱས། བསྟན་འཇིགས་མེད་བྱས། ཨ་ནི་ད་ལྟ་ཚང་མ་དྲི་བ་བཀོད་ཚར། ད་བསྟན་འཛིན་ནོར་འཛོམས་སྐད་གློད་ཨ་ལོ། བོད་ཡིག་ལ་གསལ་བྱེད་ག་ཚོད་ཡོད་རེད། 30། 30། ཨོ། གསལ་བྱེད། གསལ་བྱེད་30། གསལ་བྱེད་30་ག་རེ་ག་རེ་རེད། ཀ་ཁ་ག་ང་ཅ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ས་ཧ་ཡ་ར་ལ་ཞ་ས་ཧ་ཨ། འོ་ཡ། ཐུགས་རྗེ་ཆེ། ཚང་མ་ལ་དཔེ་ཡག་པོ། འོ་ཡ། ད་གསུམ་པ་དེ་དང་ང་ཚོ་ཁ་སང་གསུམ་པ་ཡིན་པ། འདི་ལ་ག་རེ་རེད། འོ་ཡ། ད་གསུམ་པ་དེ་ང་ཚོ་དེ་རིང་གཞི་ནས་སྦྱང་ཡ་རེད་ཤག་འགོ་ཚུགས་ས་གསུམ་པ་དེ། ངས་འགོ་ཚུགས་ས་གསུམ་པ་དེ་དཔེ་བཤད་ན་དེ་དཔལ་ལྡན་ལགས་ཁོ་ས་ཆ་གང་ན་ཡོད་རེད་ལབ། འོ་འདི་ང་ཚོ་གཞི་ནས་སྦྱང་ཡ་རེད་ལོ། ད་དེ་རིང་། འོ་ཡ།